ཟེར་ན། སངས་རྒྱས་སྣང་བ་མཐའ་ཡས་ཟེར། མགོན་པོ་དཔག་མེད། སངས་རྒྱས་སྣང་བ་མཐའ་ཡས། སངས་རྒྱས་ཚེ་དཔག་མེད། དེ་ཚོ་དོན་དག་གཅིག་པ་རེད། ལྷ་ཡང་གཅིག་པ་རེད། མགོན་པོ་དཔག་མེད་ཀྱི་མིང་ལ་སངས་རྒྱས་སྣང་བ་མཐའ་ཡས། མགོན་པོ་དཔག་མེད་དེ་ས་ནང་དྲན་སྒམ་རྒྱུ་སྐད་ཆ་དེ་སྒོམ་སྟངས་མ་འདྲ་བ་ཁ་ཤས་ཡོད་རེད། དེ་ཡིན་ན་ཡང་ཉིན་ཁ་གི་དུས་ལ་སངས་རྒྱས་སྣང་བ་མཐའ་ཡས། མགོན་པོ་དཔག་མེད་དེ་གྲུ་གང་ཚད་མཐོ་གང་ཚད་འོད་ཀྱི་ཕུང་པོ་དང་མཉམ་དུ་འཁྲིད་ནས་རང་གི་མགོ་སྤྱི་གཙུག་གི་སྟེང་དུ་འགྲོ་དུས་འདུག་དུས་ག་འདྲ་ཅིག་ཡིན་ན་ཡང་སངས་རྒྱས་སྣང་བ་མཐའ་ཡས་དེ་རང་གི་མགོ་ཐོག་ལ་བཞུགས་ཡོད་དྲན། དེ་ནི་མཚན་མོ་ཉལ་དུས་སྙིང་གི་ནང་ལ་བཞུགས་ཡོད་བསམ། སྙིང་ཁ་སངས་རྒྱས་སྣང་བ་མཐའ་ཡས། སངས་རྒྱས་སྣང་བ་མཐའ་ཡས་དེ་མཚན་མོ་ཉལ་དུས་རང་གི་སྙིང་དེ་མེ་ཏོག་གི་རྣམ་པ་རེད། མེ་ཏོག་གི་ནང་དུ་སངས་རྒྱས་སྣང་བ་མཐའ་ཡས། མགོན་པོ་དཔག་མེད་དེ། མགོན་པོ་དཔག་མེད་དེ་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་མཉམ་བཞག་གི་སྟེང་ན་ལྷུང་བཟེད་བདུད་རྩིས་གང་བ་བསྣམས་པ་ཟེར། སྐུ་ལ་ཆོས་གོས་སྣ་ཚོགས་སེར་སྨུག་ནག་ལྡན། དེ་འདྲ་དེ་འོད་ཀྱི་ཕུང་པོ་ལྟ་བུ་ཅིག་དང་། སྙིང་གི་ནང་བཞུགས་དུས་རང་གི་སེམས་དང་སངས་རྒྱས་སྣང་བ་མཐའ་ཡས་གཉིས་སྐུ་ལུས་དང་གསུང་ཐམས་ཅད་གཅིག་ཏུ་འདྲེས་བསྡད་ཡོད་པ་ལྟ་བུ་དྲན། མཆོད་ཁང་གི་ནང་ལ་གཙང་སྦྲ་ཡག་པོ་བྱས། སྤོས་དང་མར་མེ་ལ་སོགས་པ་ཡོད་ན་དེ་འདྲ་མཆོད། དེ་ནས་རང་ཉིད་གདན་དམའ་གི་ཅིག་གི་སྟེང་དུ་ལ་གདན་བདེ་མོ་ཅིག་གི་སྟེང་དུ་བསྡད་ནས་སྣང་བ་མཐའ་ཡས་སྒོམ་དགོས། སྣང་བ་མཐའ་ཡས་དང་པོ་སྒོམ་དུས་དང་པོ་སྣང་བ་མཐའ་ཡས་མདུན་གྱི་ནམ་མཁར་བཞུགས་ཡོད་བསམ་བསྡད་ཆོག་རེད། ཉི་མ་ཤར་མ་ཐུབ་ན། སངས་རྒྱས་སྣང་བ་མཐའ་ཡས་ཀྱི་པར་འདྲ་འདྲ་ཐང་ཀ་འདྲ་འདྲ་དེ་འདྲའི་ཡག་པོ་ཡོད་ན་དེ་འདྲ་ལ་སེམས་གཏད། མིག་གིས་ཡང་ལྟ། སངས་རྒྱས་སྣང་བ་མཐའ་ཡས་དེ་འདི་འདྲ་ཅིག་ཡོད་རེད་བསམ། སྣང་བ་མཐའ་ཡས་དེ་ཡིད་ཡུལ་དུ་དྲན། སེམས་པ་ལྷོད་ལྷོད་བྱས། ཡུན་རིང་པོ་སྒོམ་ཡོད་མ་རེད། སྐར་མ་10་རེ་15་རེ་སྐར་མ་2་རེ་3་རེ་དེ་འདྲ་ཞིག་བསྡད། མཆོད་ཁང་ཡིན་ན་ཡང་འགྲིག་རེད། མེད་ན་ཡང་འགྲིག་རེད། ཁང་པ་ག་འདྲ་དང་ག་འདྲ་རི་ཁ་ཡིན་ན་འདྲ། རླངས་འཁོར་ནང་ཡིན་ན་འདྲ། ཕྱི་ཕྱོགས་གང་ལྟར་ཡིན་ན་ཡང་སངས་རྒྱས་སྣང་བ་མཐའ་ཡས་དྲན་རྒྱུ་གལ་ཆེན་པོ་རེད། མགོ་སྤྱི་གཙུག་གི་སངས་རྒྱས་སྣང་བ་མཐའ་ཡས་སྒོམ་དྲན། སངས་རྒྱས་སྣང་བ་དེ་ཡང་སྐྱབས་གནས་ཀུན་འདུས་ཡིན་དྲན། སངས་རྒྱས་ཐམས་ཅད་ལྷ་ཐམས་ཅད་འདུས་བསྡད་པ་ཡིན་བསམ། དེ་འདྲའི་དྲན་ན་ཚེ་འདི་ལ་བར་ཆད་ཟེར་ཟེར་བདུད་དང་བགེགས་དང་གདོན་འདྲེ་མང་པོ་ཞིག་བར་དུ་གཅོད་ཐུབ་མ། ལྷ་མང་པོ་ཞིག་གྲོགས་དན་བྱེད། ཉིན་ཁ་སྒོམ་རྒྱུ། མཚན་མོ་སྙིང་ག་ལ་སྒོམ་ན་ཚེ་རིང་ཟེར། ལུས་བདེ་ཟེར། གཉིད་ཡག་པོ་ཁུག་ཟེར། དེ་འདྲ་ལ་ཕན་པ་ཆེ། ནངས་སྔ་མོ་ཡར་ལངས་འདུག་དེ་ནི་སངས་རྒྱས་སྣང་བ་མཐའ་ཡས་ཡང་མགོ་སྤྱི་གཙུག་གི་བཞུགས་ཡོད་པ་དྲན། ནུབ་ཚོད་མར་ཉལ་འགྲོ་དུས་སངས་རྒྱས་སྣང་བ་མཐའ་ཡས་དེ་སྙིང་གི་ནང་ཡོད་དྲན། ཤི་འཕོ་འགྲོ་དུས་ཤི་ལ་ཤི་འོང་ན་ཤི་དབུགས་ཆད་ནང་དབུགས་མ་ཆད་པ་དེ་འདྲའི་སྐབས་ལ་སངས་རྒྱས་སྣང་བ་མཐའ་ཡས་སྙིང་ག་ལ་བཞུགས། སྙིང་ག་ནས་སངས་རྒྱས་སྣང་བ་མཐའ་ཡས་དེ་རྩ་དབུ་མའི་ནང་སུ་སྙིང་ག་ནས་སྐད་མགྲིན་པ་མགོ་སྤྱི་གཙུག་གི་ཕུག་ནས་ཡར་འོད་ཀྱི་ཕུང་པོ་ལྟ་བུ་བྱས་ནས་ནམ་མཁའ་ལ་ཕེབས་ནས་དག་པའི་ཞིང་ཁམས་བདེ་བ་ཅན་དུ་བྱོན་ཏེ་བསམ། རང་གི་སེམས་ཡང་དེ་དང་ཕྱོགས་གཅིག་གཅིག་པ་རེད་བསྡད་འདུག་སེམས་ཡང་བདེ་བ་ཅན་གྱི་ཞིང་ཁམས་དུ་ཐལ་བསམ། དེ་འདྲ་དེ་དྲན་དགོས། ཤི་ཁ་ལ་དེ་ནས་རྒྱུ་རྫས་ལོངས་སྤྱོད་དཔལ་འབྱོར་དངོས་པོ་རྒྱུ་ཅ་ལག་ཆོས་དགེ་བ་སྒྲུབ་ཟེར་ཐམས་ཅད་ཀྱང་སྐྱབས་གནས་ཀུན་འདུས་སངས་རྒྱས་སྣང་བ་མཐའ་ཡས་ལ་མཎྜལ་གྱི་ཚུལ་དུ་ཕུལ་ཡིན་བསམ། ད་ཞེན་པ་མེད་ཆགས་པ་མེད་བསམ། རྗེས་མ་ལ་དག་པའི་ཞིང་ཁམས་བདེ་བ་ཅན་དུ་སྐྱེ་བར་ཤོག་བསམ། ད་ལྟ་གི་ལུས་འདི་དང་བྲལ་ན་ཡང་ལུས་བཟང་པོ་ཅིག་ཐོབ། མགོན་པོ་དཔག་མེད་དེ་ཞལ་དངོས་སུ་མཇལ་ཐུབ་ལེ་ཅིག་གསུང་དངོས་སུ་ཐོས་ཐུབ་ལེ་ཅིག་དེ་འདྲའི་ཅིག་ཡོང་བར་ཤོག་དྲན་གི། དེ་ནས་འོད་མཚན་འདོན་དུས་ཡིན་ན་དེ་རེད། འཕོ་ལུང་འདོན་དུས་ཡིན་ན་དང་པོ་དེ་སྒོམ་དགོས། དེ་སྦྱོང་དེ་སྦྱོང་དང་ཆེན་པོ་མ་བྱས་ན་འོང་རྒྱུ་ཡོད་མ། འཕོ་ལུང་འགྲོ་རྒྱུ་དང་འཕོ་ལུང་སྒོམ་རྒྱུ་དེ་འདྲ་ཐུབ་མ། དེ་ནས་འོད་མཚན་འབུམ་ཕྲག་འདོན། འོད་མཚན་འདོན་དུས་དེ་འདྲ་དྲན་དགོས། སངས་རྒྱས་སྣང་བ་མཐའ་ཡས་ལ་གསོལ་འདེབས་སྨོན་ལམ་བྱེད། དེ་ནས་འཇིག་རྟེན་འདི་ན་མི་ལུས་ཐོབ། སྐད་ཆ་ཉན་ཤེས་ལེ་རེད། ཡི་གེ་འདོན་ཤེས་ལེ་རེད། སྒོམ་ཤེས་ལེ་རེད། དྲན་ཤེས་ལེ་རེད། འདི་ཚོ་བསོད་ནམས་ཆེན་པོ་རེད། སྐལ་བ་བཟང་པོ་རེད་འདུག་བསམ། དུད་འགྲོ་འདྲ་འདྲ་བྱ་རི་དྭགས་འདྲ་འདྲ་སོགས་སེམས་ཅན་དེ་འདྲ་གི་ལུས་བླངས་སོང་ན་ཅི་གང་ཡང་ཟ་རྒྱུ་འཐུང་རྒྱུ་ཚད་མ་གཏོགས་ལ་ཚེ་འདི་དང་ཕྱི་མ་གང་གི་ལས་ཀ་སྒྲུབ་ཤེས། བླུན་པོ་བླུན་པོ་རེད། ལྟད་མོ་ལྟད་མོ་ཅན། ང་ཚོ་ལུས་འདི་དེ་དང་མི་འདྲ་བར་སྐྱེ་བ་བཟང་པོ་ཐོབ་འདུག་ད་རེས་སྐྱེ་བ་བཟང་པོ་འདིའི་ཐོག་ལ་ལམ་ཡག་པོ་ཅིག་སྒྲུབ། ཚེ་འདི་ལ་ཡིན་ན་ཆང་མི་འཐུང་། ཨ་རག་མི་འཐུང་། བག་མི་བྱེད། དག་སྣ་དོན་མི་བྱེད། དགོས་མེད་ཀྱི་མནའ་མི་བྱེད། ཤོབ་མི་ལབ། རྫུན་མི་སྨྲ། དེ་འདྲ་བྱེད་དགོས་དྲན་དགོས་རེད། མི་ལུས་ཅིག་ཐོབ་དུས་མི་ལུས་འདི་ལ་རིན་ཐང་ཅིག་ཡོད་དགོས་བསམ། དེ་གལ་ཆེན་པོ། དེ་འདྲ་དེ་ནམ་རྒྱུན་བསམ་བློ་གཏོང་། སྤྱིར་བཏང་སྡེ་མང་ཚོགས་མི་སྐྱ་ཕོ་མོ་ཕལ་ཆེར་ཟེར་ལས། ལས་རྒྱུ་མང་པོ་ཡོད། ས་ཞིང་སེམས་ཅན་ལས་རྒྱུ་འདྲ་འདྲ། གླ་རྒྱུ་སྤྲོད་རྒྱུ་འདྲ་འདྲ། ཚོང་རྒྱག་རྒྱུ་འདྲ་འདྲ། རྒྱ་གར་སྲིད་གཞུང་གི་ལས་ཀ་བཟོ་རྒྱུ་འདྲ་འདྲ། ལས་ཀ་མང་པོ་ཡོད། ལས་ཀ་གང་དང་གང་ཡོད་ན་དེ་ཡང་རྒྱུ་འབྲས་ཐུག་ལེ་ཞིག་རྒྱུ་མི་ཟ་ཤོབ་མི་ལབ། རྒྱུ་འབྲས་ཐུག་ལེ་ཞིག་ལས་ན་རྒྱ་གར་སྲིད་གཞུང་གི་ལས་ཀ་ཅིག་ན་ཡང་ཆོས་རེད་འགྲོ། ལས་འབྲས་ཡག་པོ་སྲུང་དེ་གལ་ཆེན་པོ། ད་རུང་རང་ག་རྒྱུ་ཟ་རྒྱུ་འདྲ་འདྲ། གཞན་དག་ལ་ཕྱོགས་རིས་མང་པོ་ཞིག་ཆད་པ་བཅད་མ་དགོས་ས་ཆད་པ་བཅད། གཞན་མ་དགོས་ས་ལ་གཞན། གཞན་དགོས་ས་ལ་མི་གཞན་བཅད། དེ་འདྲ་མཐའ་ཡས། དེ་འདྲ་བྱས་ན་དེ་ནི་རྒྱུ་འབྲས་ནོར་འགྲོ་རེད། ཚོགས་ངན་ཆེན་པོ་ཡིན། ངེས་པར་དུ་སྡིག་པ་ཡོད་ལུགས་གཅིག་པ་རེད། རྒྱ་བོད་སུ་ལ་ཡང་ རྒྱ་བོད་ས་ཆེན་གསུམ་གྱི་རྒྱུ་སུ་སུ་མགོ་བསྐོར་ན་ཡང་ཉེས་པ་ཡོད་ལུགས་གཅིག་པ་གཅིག་རྐྱང་རེད། ཁྱད་པར་གཏན་ནས་ཡོད། དེ་འདྲ་ཡིན་དུས་ལས་ཀ་ཡག་པོ་སྒྲུབ། དེ་ལས་ཀ་མང་པོ་རེད། ཁག་ཡོད་མ་རེད། དད་ལྡན་མང་ཚོགས་མི་སེར་ཕོ་མོ་ནང་གི་ཉི་མ་རྟག་པར་གྱི་ཆོས་ཉན་རྒྱུ་ཆོས་ཤོད་རྒྱུ་སྒོམ་རྒྱག་རྒྱུ་དེ་འདྲ་དེ་ཁག་མ་རེད། མི་ཤེས་འཁོར་བ་མ་ལས་ན་ཟ་རྒྱུ་གྱོན་རྒྱུ་འཐུང་རྒྱུ་འདུག་ཟས་འགྲོ་ཟས་ཡོད་དགོས་ར། དེ་འདྲ་ལས་མ་རེད། ང་ཚོ་གྲྭ་པ་རབ་ཏུ་བྱུང་བ་འདྲ་ཅིག་ཡིན་ན་མི་རྐྱང་རྐྱང་ཡིན་པ་རེད། མི་རྐྱང་རྐྱང་སོ་སོའི་ཕ་མ་འདྲ་ཤི་ཚར་ན་དེ་ནི་ཚར་སོང་བ་རེད། གཞན་བཟའ་ཚེ་རོགས་ཟེར་མཁན་བུ་རྒྱུད་ཟེར་མཁན་ཅི་གང་ཡང་ཡོད་མ་རེད། ཐོས་བསམ་བྱེད། ཡུན་རིང་པོ་ལ་དཔེ་ཆ་ལྟ། ཉམས་ལེན་བྱེད། སྒོམ་རྒྱག་དེ་འདྲ་མ་གཏོགས་རྒྱུ་གི་ཅི་གང་ཡང་མཁོ་མ་རེད། རྒྱུ་ཡོད་ཟེར་གི་ཟ་ཐུབ་མ་རེད། བཤད་ཐུབ་མ་རེད། ཟ་རྒྱུ་འཐུང་རྒྱུ་བཤད་རྒྱུ་དེ་ནི་དྲག་ལེ་རེད། གཙོ་ཆེ་བ་ཆོས་སྒྲུབ་པའི་སྒྲུབ་རྟེན་ལས་ཟ་རྒྱུ་འཐུང་རྒྱུ་ཚེ་བསྡད་ས་ཚེ་འདུག་སྣོད་ཚེ་དེ་འདྲ་ཅིག་ཡོད་ན་འགྲིག་འགྲོ། དེ་མ་གཏོགས་པ་གྲྭ་པ་རབ་ཏུ་བྱུང་བ་གཅིག་གིས་ཚོང་རྒྱག་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་འགལ་རེད། གླ་རྒྱག་ན་ཡང་འགྲིག་མ་རེད། ས་ཞིང་ས་ཆ་ལེན་ན་འགྲིག་མ་རེད། ལྐོག་མང་པོ་ཟ་ན་ཡང་རྒྱུ་མང་པོ་རུག་ཡིན་ཟེར་ན་དེ་ཡང་འགྲིག་མ་རེད། དེ་འདྲ་ཡིན་དུས་ཟ་རྒྱུ་འཐུང་རྒྱུ་ཡོད་ཚད་འདུག་ས་གཅིག་ཕར་ཡོད་ཚད་རེད་སོང་ན་མི་མང་པོ་དང་འབྲེལ་བ་བཟོ་ཚོང་རྒྱག་ལས་ཀ་ཡ་མི་བྱེད་དེ་འདྲ་ལས་དགོས་མ་རེད། དེ་འདྲ་བྱས་ན་ཕན་པ་ཡོད་མ་རེད། ཕལ་ཆེར་ལོ་30 40་ནང་བརྩིས་ཚར་དུས་ཡུན་རིང་པོ་བསྡད་མ་རེད། ལོ་60 70་ནང་འགྲོ་ཐུབ་མི་ཐུབ་ཤི་འགྲོ། དེ་ནས་ཤི་ཚར་དུས་རྒྱུ་མང་པོ་བྱུང་ན་གྲྭ་རྒན་བླ་རྒན་རྒྱུ་ཡོད་ཟེར་གི་མི་མང་ཐམས་ཅད་འཛིང་རྩོད། མི་མང་ཐམས་ཅད་འཛིང་རེད། རྩོད་རེད། འཛིང་རྩོད་ཀྱི་གཞི་མ་ཆགས་པོ་འགྲོ་རེད། སྒོར་མོ་མང་པོ། ས་ཁུལ་བརྟན་སྲུང་མང་པོ། ས་ཁང་ཡིན་མང་པོ་དེ་འདྲ་ཡོད་ན་འཁྲུག་པ་རྒྱག་གི་འགྲོ་ར། རྗེས་མ་ནང་ཉེ་རྩ་སྐོར་དྲུག་ཐམས་ཅད་འཁྲུག་པ་རྒྱག་རྩོད་ཀྱི་འཁྲུག་ཡི་བོད་འགྲོ་དེ་འདྲ་བཅུག་མི་འགྲོ་ལེ། ཤ་ཚོང་ནང་ཕོ་ཟི་འདྲ་ཅིག་དགོས་རེད། ཤི་ཁ་ཅི་གང་ཡང་ལྷག་རྒྱུ་ལུས་རྒྱུ་མེད་ལེ། ཤ་ཚོང་ནང་ཕོ་ཟི་འདྲ་ཅིག་དེ་འདྲ་དེ་གལ་ཆེན་པོ། མི་ཤ་ཕོ་མོ་གི་དེ་འདྲ་ཐུབ་མ་རེད། སོ་སོ་བུ་རྒྱུད་ཡོད་རེད། ཁྱིམ་ཚང་བཟའ་ཚང་དེ་འདྲ་ཡོད་རེད། ཁང་མིག་རེད། ཡུལ་མི་རེད། སོ་སོའི་ཚེ་འདི་གི་ཡང་རྒྱུ་ཟས་དཔལ་འབྱོར་ལོངས་སྤྱོད་དེ་འདྲ་སྒྲུབ་དགོས་རེད། དེ་ཡིན་ན་སྒྲུབ་ལུགས་ཡག་པོ་བྱེད་རྒྱུ་ཡོད་རེད། བཤད་ཉོ་བཤད་སོང་རྒྱག་རྒྱུ་འདྲ། རི་དྭགས་འདྲ་མི་འདྲ་བསད་རྒྱུ་འདྲ་འདྲ། རྐུ་བྱེད་རྒྱུ་འདྲ། ཇག་རྒྱག་རྒྱུ་འདྲ། ཆོས་འཇིག་རྟེན་ཁྲིམས་ཚང་མ་དང་འགལ་བསྡད་པ་དེ་འདྲ་དེ་ལས་ཉོན། བདེན་པ་དྲང་བདེན་གྱི་ཐོག་ལས། བདེན་པ་དྲང་བདེན་གྱི་ཐོག་ལས་གླ་རྒྱག་རྒྱུ་དང་ཚོང་རྒྱག་རྒྱུ་དང་ས་ཞིང་ས་ཆེན་ལས་རྒྱུ་དེ་འདྲ་བྱས་ན་ཉེས་པ་ཡོད་རྒྱུ་མ་རེད། པ་ཡོད་ན་ཡང་ཐབས་ཤེས་ཡོད་མ་རེད། ཉེས་པ་ཆེན་པོ་མེད་ཁོ་ཁོ་རེད། བདེན་པ་དྲང་བདེན་བྱས་ན་ན་དེ་གལ་ཆེན་པོ་རེད། དེ་འདྲའི་བཟོ་རྒྱུ་དེ་དེ་འདྲའི་གི་ཐོག་ལས་ཞིང་འཁོར་བ་དེ་ཡག་པོ་ཅིག་ཁྱིམ་བཟའ་ཚང་དེ་ཡག་པོ་ཅིག་སྐྱོང་རྒྱུ་དེ་མི་སྐྱ་ཕོ་མོ་ཐམས་ཅད་ཀྱི་ལས་འགན་དང་འོས་འགན་རེད། དེ་གི་ཁ་ལས་ད་རེས་ཀྱི་གཉིད་ལུགས་འདི་ཞིང་འཁོར་བ་ལས་རྒྱུ་ཁེ་རུ་གི་ཆེད་ཙམ་མ་གཏོགས་ལས་ཚེ་ཕྱི་མ་ཕན་ཆོད་ལས་ཅི་གང་ཡང་ཕན་ཟས་ཀྱི་ལས་ཀ་དེ་མ་ལས་ན་དེ་འཕྲོ་བརླག་ཆེན་པོ་དེ་གྱོང་གུན་ཆེན་པོ། གཉིད་ལུགས་ཟེར་རྒྱུ་དེ་ཐོབ་དཀའ་མོ་རེད། ཐོབ་ན་ཡང་ཆོས་དང་འཕྲད་དཀའ་མོ་རེད། མཇལ་དཀའ་མོ་རེད། ཆོས་ནོན་ཤེས་དཀའ་མོ། དེ་ནི་དེ་འདྲའི་ཟེར་འདོན་པ་མང་པོ་འདོན། འཁོར་ལོ་བསྐོར། ཕྲེང་བ་བགྲང་། གསོལ་འདེབས་སྨོན་ལམ་བྱེད། ས་ངོ་འདྲ་ལྟ་འོད་དཔག་སྐུ་འདྲ་སྒོམ། འོ་དེ་འདྲ་གནང་རོགས་གྱིས། སངས་རྒྱས་སྣང་བ་མཐའ་ཡས། བང་ན་འདི་པ་ཡང་ཆོས་དབྱིངས་ནང་སྦྱར། སེར་སྨུག་ན་སེར་སྟེང་མིན། དེ་འདྲ་ཡང་རེད་འདུག་སྐུ་ལུས་སེར་པོ་ཅན་གྱི་འོད་ཀྱི་ཕུང་པོ་འདི་འདྲ་བ་ཅིག་མགོ་དགེ་ལ་དངོས་སུ་རང་ཁ་ག་ན་བྱུང་ན་དེ་ན་སེན་མོ་སྙིང་ག་ལ་དྲན། ཤི་འགྲོ་དུས་ཡང་སེམས་དེ་འདི་འདྲ་ཅིག་རེད་ནས་བདེ་བ་ཅན་གྱི་ཞིང་ཁམས་དུ་སྐར་མདའ་འཕངས་པ་འཇའ་ཡལ་བ་བཞིན་དུ་འགྲོ་དེ་འདྲ་དྲན་ན་དག་པའི་ཞིང་ཁམས་བདེ་བ་ཅན་དུ་སྐྱེ་ཐུབ་རེད། བདེ་བ་ཅན་དུ་མི་སྐྱ་ཕོ་མོ་འཁོར་བ་པ་སོ་སོའི་སྐྱེ་བོ་ཐ་མལ་པ་ཡང་སྐྱེ་ཐུབ་སོང་། ཐམས་ཅད་འདི་གི་སྨོན་ལམ་མང་པོ་རྒྱག་ཡོད། དེའི་རྒྱུ་མཚན་གྱིས་ཤེས་ཡིན། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི་